ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ད་ལྟ་ཆུ་ཚོད་ག་པར་ཡོད་ཟེར་ན་ང་སྨན་ཁང་ལ་ཡོད། ནི་ང་ཁ་སང་འདི་ག་ས་སྔོན་མ་ང་ཁྱོད་ཚོ་ཧ་གོ་ཡ། སྔོན་མ་ང་ཕོ་ན་གི་འདུག་ཕོ་ན་གི་འདུག་ལབ་ད། ཨ་ནི་ཁ་སང་ང་གཟའ་ཟླ་བ་བྱས་མིག་དམར་གཟའ་ལྷག་པ་བར་དུ་ལས་ཀ་འགྲོ་ཡིན་ར། གཟའ་ལྷག་པ་གི་ཉིན་གུང་ཆུ་ཚོད་དང་པོ་ནས་ཨ་ནི་དཔེ་ཟུག་རྒྱག་ནས་ཕོ་བ་ཟུག་རྒྱག་ནས། ང་ཚོ་ད་ཕོ་བ་རེད་བསམ་ར་ཡ། ཟུག་རྒྱག་ཟུག་དེ་འདྲ་སྡུག་ཅག་རྒྱག་ཟེར་ར། ཨ་ནི་ང་སྦྱིན་བདག་ལ་ཕོན་བཏང་ནས་ང་དཔེ་ན་གི་འདུག་ཁྱོད་ནང་ལ་སྔ་པོ་ཡོང་རོགས་ཞེས་ད་ལབ་ཡིན་པ། སྦྱིན་བདག་སྔ་པོ་སླེབས་ཟེར་ར། ཆུ་ཚོད་5་པ་དེ་བ་སླེབས་ཟེར། སླེབས་ནས་ཨུ་བར་བཏང་ནང་ལོག་ཡིན་ར། ང་དེ་འདྲའི་ཟུག་རྒྱག་ནས་བབས་རེད། ཟུག་རྒྱབ་ཨ་འདི་ག་ལ་ངས་ད་དུང་ཆུ་ཚོད་དང་པོ་མ་བུ་མོ་དེ་ཆུ་ཚོད་2་དང་ཕྱེད་ཀ་ལ་བུ་མོ་དེ་སློབ་གྲྭ་ལ་ལེན་ག་འགྲོ། འདི་ནི་ང་ཚོ་རོགས་པ་དེ་ཚོ་དེ་གྲོགས་མོ་གཞན་པ་ནང་ལ་འགྲོ་ང་ཟུག་རྒྱག་དེར་ད། ཨ་ནི་བུ་མོ་དེ་ལ་ངའི་བུ་མོ་དེ་བེ་ལེ་ཀི་ལ་སི་ཡོད་རེད་ར། རོགས་པ་ནང་འགྲོ་ཏིས་དེ་བུ་མོ་དེ་ལ་གྲ་སྒྲིག་བྱེད་བཏང་ཡིན་ད། ང་ད་ཟུག་སྡུག་ཅག་ཞེ་པོ་རྒྱག་ཟེར་ར། ནག་ཁུང་ཆགས་ནས་མིག་མ་མཐོང་ནས་ནག་ཁུང་ཆགས། ཨ་ནི་བྷ་ལ་ཌི་རོ་ཅིག་ཆགས། དེ་ག་ལ་ཚ་བ་ཡི་ཚིག་འཁྱག་ངེས་ཡི་ཅིག་ཨེ་འདྲ་ཆགས་ཟེར་ར། ངས་རོགས་པ་བུ་མོ་གཞན་པ་དེ་ལ་ཁྱོད་བུ་མོ་དེ་ཁྲིད་རོགས་ཞེས་ད་ལབ་པ། ང་ནང་ལ་འགྲོ་ཡིན་ལ། མོ་ཉིན་ཅིག་འགྲིག་རེད་ཟེར། ངས་ཁྲིད་རོགས་ལ་ཁྱོད་ནང་རྒྱུགས་ཟེར། ང་ནང་ལ་སླེབས་ནས་སྦྱིན་བདག་མ་ལ་མེ་སེ་ཇི་བཏང་ཡིན། ང་དཔེ་ན་གི་འདུག་ཁྱོད་དེ་ཏིས་སྔ་ཙམ་ཡོང་རོགས་ཞེས་ད་ལབ་པ། ག་ཅི་ནས་བུ་མོ་ནི་ངའི་རོགས་པ་དེ་གི་བེ་ལེ་ཀི་ལ་སི་ཁྲིད་སོང་ལ། ཨ་མ་དེ་གི་ཡ་ཡ་ལ་ཟེར་ནས་བུ་ཆུང་ན་འདི་ག་ལ་བུ་ཆུང་བ་དེ་ཡོད་རེད། ག་ལེ་ལ་འདི་ནི་དེ་ཚོ་མི་འདུག་ར། ང་རང་དེ་ཟུག་རྒྱབ་ཁོ་དེ་ཚོ་མི་འདུག་ར། ཊི་བི་སྟོན་བཞག་འདི་ཊི་བི་སྟོན་ན་དེ་རུ་ཞིག་མི་འདུག་ཡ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 ་ལ་མི་འདུག་ད་ཊི་བི་སྟོན་བཞག་བྱས་ང་ནི་མ་སྒུག་སྟེང་ལོག་དེ་ཉལ་དེ་ཟུག་རྒྱབ། ཨ་ནི་མདང་དགོང་ཨ་ནི་འདི་ག་ལ་སྦྱིན་བདག་སླེབས་སོང་ར། སླེབས་ནས་ཁ་ས་ཆུ་ཚོད་5་པ་དེ་བ་4་དང་ཕྱེད་ཀ་ལ་མི་ཊིང་ཚར་གྱི་ཡོད་ས། 5་པ་ལ་ཡོང་གི་ཡིན་ལབ་སོང་ར། འགྲིག་གི་ལབ་པ། 5་པ་སླེབས་སོང་ར། སྐུ་མཁྱེན་ཨུ་བར་བཏང་རོགས་བྱེད་ལབ། ང་ནང་ལོག་འགྲོ་ལབ་པ། ཨ་ནི་ཨུ་བར་བཏང་ནང་སླེབས་ད་མཚན་མཚན་གང་གཉིད་ཁུག་མ་སོང་། མཚན་མཚན་གང་གཉིད་མ་ཁུག་ཉི་མ་ཉིན་གང་གཉིད་མ་ཁུག་ཁ་ལག་བཅད་ཁ་ལག་ཁ་ལག་བཅད་མེད། ད་ང་སློབ་གྲྭ་ལ་མ་ད་སྨན་ཁང་འགྲོ་ན་མ་ད་ཡོང་ས་མ་རེད་ལབ་དེ་ང་ཤི་ས་རེད་ལབ་པ། ཨ་ནི་ཆུ་ཚོད་4་པ་ལ་ཨི་མར་ཇེན་སི་ཨེར་མོ་སི་ལ་ཨི་མར་ཇེན་སི་སྨན་ཁང་སླེབས་པ། ཨི་མར་ཇེན་སི་ལ་སླེབས་ད་ལམ་སང་ཕྲོན་ཊི་ཌེ་སི་ཀི་ལ་བོད་པ་བུ་མོ་བསྡད་ཀྱི་འདུག་ར། འོ་དེ་ལ་སྐུ་མཁྱེན་ལབ་པ། སྟབས་ཡག་ནི་བོད་པ་བུ་མོ་ཞིག་བསྡད་ཤག་ང་ངས་བཏང་རོགས་བྱེད་ཀྱི་ལབ་པ། ང་སྒུག་ཐུབ་ས་མ་རེད། ང་དཔེ་ན་གི་འདུག་ལབ་ར། ཉིན་བྱེད་བུ་མོ་དེ་དཔེ་ཡག་པོ་འདུག་མོ་གིས་བཏུང་ཡག་དཀར་པོ་ཞིག་འདུག་ར། ཟུག་མ་རྒྱག་གི་དེ་སྤྲད་ཟེར་ར། ཕན་གྱི་མི་འདུག་ག་ཅི་ལབ་ན་རྡོ་དེ་ཡོད་ས་ར། ང་ཚོ་ཧ་གོ་གི་མ་རེད་རྡོ་ཡོད་པ། དེ་ནས་ཆུ་ཚོད་ཕྱེད་ཀ་ཅིག་ལ་སྐད་བཏང་སོང་། ཉིན་བྱེད་མི་མང་པོ་འདུག་ད། ནང་ཆུ་ཚོད་ཕྱེད་ཀ་ཅིག་ལ་ང་སྐད་བཏང་སོང་། ཨ་ནི་སྐད་བཏང་ནས་EKG་ནི་བྱས་འདུག་འོ་དེ་ད་ལྟ་གར་ཤོར་ཏེ། དེ་དོ་གར་ཤོར་དོ། འོ་དེ་ཚོ་བྱས་ཟེར་བ། ཨ་ནི་དེ་ནས་ནི་ཨ་ནི་ཕ་ཀི་ལི་ནིག་འདྲ་པོ་ཞིག་འདུག་དེ་ལ་བསྡད་བཅུག་སོང་། དེ་ལ་ཆུ་ཕྱེད་ཀ་དེ་ཟུག་རྒྱག་འདུག་ད་ང་གཅིག་ཚོ་རྒྱག་སྐད་བཏང་ཡ་ཆེ་མི་འདུག་ར། སྒོར་མོ་ཆེ་མི་དེ་འདྲ་མང་པོ་འདུག་ར། ང་ནར་སི་དེ་ལབ་ཡིན་པ། ང་ལ་སྨན་ཅིག་སྤྲད་དེ་ལབ་ཡིན་པ་ཟ་ཡ། ཟུག་དཔེ་རྒྱག་གི་འདུག་ལབ་ཡིན་པ། ང་ཟུག་མ་རྒྱག་ན་ད་ང་དེ་ན་གལ་མི་འདུག་ཟུག་དེ་གཅིག་རྒྱག་གི་འདུག་གཅིག་རྒྱག་གི་འདུག་རྒྱབ་པུ་ར་ན་མདུན་པུ་ར། དེ་ནི་མ་བ་གྲོད་པ་བ་ངོ་དེ་ནི་མ་ལ་གཅིག་ན་གི། ཨ་ནི་ང་ལ་སྨན་སྤྲད་ཟེར་ར། སྨན་སྤྲད་ནས་ཆུ་ཚོད་3་ཙམ་ཅིག་ཡང་ཟུག་མི་འདུག་ཟུག་མེད་ན་ལྷོད་ལྷོད་རེད་ཤག་ད་འོ་ཟུག་སྨན་ཁོ་རང་ནས་ཀུན་ཕྱི་རུ་བསྡད་བཅུག་དགོས། ཟུག་སྨན་ཐེངས་མ་བཞི་ལྔ་ཅིག་ཟ་ཡིན། ང་ཚོ་རང་ཚར་ཤག་ཨེ་འདྲའི་ཟུག་རྒྱག་གི་འདུག་ར། ཨ་ནི་དེ་རྗེས་ནས་ཨལ་ཊ་སའུན་ཌི་བྱེད་ག་འགྲོ་དགོས་རེད་ཟེར། ཨལ་ཊ་སའུན་ཌི་བྱེད་ག་ཁྲིད་ཟེར་ར། ཨ་ནི་ཨལ་ཊ་སའུན་ཌི་གཉིས་བྱས་སོང་ང་ལ། དང་པོ་ཨལ་ཊ་སའུན་ཌི་གཅིག་བྱས་ཟེར། འོ་དེ་ན་ཞེ་དྲག་གལ་མི་འདུག་ཡིན་ནའི་གོལ་བྷ་ལེ་ཌར་ལ་གཅིག་འདུག་ལབ་ཟེར་ར་ཡ། འདི་བྱས་ནས་ཁོང་ཚོ་གིས་མེག་ཤོར་བྱས་ཞུ་དང་ཨལ་ཊ་སའུན་ཌི་གཞན་པ་ཅིག་བྱེད་ག་ཁྲིད་ཟེར་ཆས་ཤིག་ལ། འདི་ནང་ལ་ཁོང་ཚོ་གིས་གོལ་བྷ་ལེ་ཌར་ལ་རྡོ་འདུག་ལབ་སོང་། རྡོ་ཆེན་པོ་འདུག་ལབ་སོང་། ཨ་ནི་ཨལ་ཊ་སའུན་ཌི་བྱས་ཚར་ར། ཨ་ནི་འདི་བྱས་ནས་ཨལ་ཊ་སའུན་ཌི་ཐེངས་མ་གཉིས་བྱས་ཚར་ར། MRI་བྱས། གཟུགས་པོ་གང་ཚང་མི་སྲིད་ན་བླུགས་ནས་ལྟ་གི་འདུག་འོ་འདི་བླུགས་ལྟ་མེག་ཤོར་བྱས་ཞུ་ད་ཡིན་ན་མིན་ན་ལ། ཨ་ནི་འདི་ལ་བའི་རྡོ་ཐོན་འདུག་ཨ་ནི་MRI་བྱས་ནས་མར་ཐོན་ཚར་བ་དང་ལམ་སང་ཆུ་ཚོད་ཕྱེད་ཀ་ཞིག་ལ་ང་སར་ཇ་རི་བྱེད་ག་ཁྲིད་སོང་། ང་གཤག་བཅོས་བཏང་དང་། གོལ་བླེ་ཌར་མར་བཏོན་རེད། དང་པོ་ཁོང་ཚོ་གིས་མིད་པ་ནང་ནས་མར་པའིབ་བཏང་ནས་ཀེམ་ར་བཙུགས་ནས་ལྟ་ནས་གོལ་བླེ་ཌར་དེ་ཁོང་ཚོ་འཐེན་འདུག་རྡོ་དེ་ཡར་འཐེན། ཨ་ནི་དེ་རྗེས་ནས་ཨ་ནི་ཁོང་ཚོ་གིས་དེ་བར་ལ་ང་དེ་བར་ལ་མར་གཤག་བཅོས་བཞི་བཏང་ཡོད་ར། ཁོང་ཚོ་གིས་ཏེ་གཅིག་གཉིས་གསུམ་བཞི་ལ་ནི་གཤག་བཅོས་དེ་ནས་ཁོང་ཚོ་གིས་ཨ་ནི་གོལ་བླེ་ཌར་ཡར་བཏོན་འདུག་ཨོ་འདྲ་རེད། ད་ཁོང་ད་ནི་སྨན་ཁང་ལ་ཡོད། ད་ཟུག་བཅད་མི་འདུག་དགེ་བ་བསགས་སོང་། ད་ནི་དེ་སར་ཇི་རི་བྱེད་མཁན་དེ་ལངས་ཡ་དང་གཅིན་པ་བཏང་འགྲོ་ཡ་དེ་དཔེ་དཀའ་ལས་འདུག་ཉི་མ་ཨ་ཕ་གཅིག་ལ་རེས་བྱེད་དགོས་རེད་ཟེར། ནེག་སི་ཝིག་བར་དུ་ལས་ཀ་དགོངས་པ་ཞུས་ཡིན་པ། སྦྱིན་བདག་ལ་ཕོན་བཏང་ཡིན། མེ་སེ་ཇི་བཏང་ཡིན་ར། ཧབ་ཏ་གཅིག་རེས་བྱེད་ཡིན། ཧབ་ཏ་གཅིག་ནང་ལ་འོ་ཟིན་གི་རེད། དགོངས་པ་རྒྱག་ཐུབ་ན་ཨ་ནི་ང་ལས་ཀ་འགྲོ་ཞོག་བསམ་སེམས་ཅན་སྦྱིན་བདག་པ་ནི་ཁ་ཡི་མ། ཁོ་ཚོ་ལས་ཀ་འགྲོ་རེད། ཨ་ནི་ང་ཡང་ག་འདྲ་སེ་འགྲོ་ཐུབ་ཡ་མི་འདུག་དེ་དཀའ་ལས་རེད་ཤག་ད་གཤག་བཅོས་དེ་འདི་མིད་པ་ནང་དུ་དེ་མིད་པ་ནང་ལ་པའིབ་བཏང་རོགས་དེ་ཡིན་ཟེར། མིད་པ་ནང་ཨ་ནི་ཆུ་མ་གཏོགས་ད་ལྟ་ཌོག་ཊར་སླེབས་ནས་ཅེག་མ་བྱེད་བར་དུ་ད་ཁ་ལག་རྡོག་རྡོག་ཟ་ཡ་མི་འདུག་ཁ་ཅིག་ལ་ནི་ཁ་སང་ནས་བཞིན་སུབ་འདྲ་བོ་བཏུང་། ཨེ་པལ་ཇུས་འདྲ་བོ་བཏུང་བསྡད་བསྡད་པ་ཁ་ལག་ཡོད་མ་རེད། ཡིན་ན་ཁོ་ཚོ་གིས་ཆུ་བཏང་གི་འདུག་ཁ་ལག་མ་ཟ་རག་བར་ནས་IVF་ལ་ཅིག་ག་རེ་དེ་ལག་པ་ལ་ཆུ་བཏང་གི་འདུག་གུ་ལུ་ཀོ་སི་འདྲ་བོ་བཏང་གི་འདུག་འོ་འདི་དཔེ་མང་པོ་བཏང་སོང་། འོ་དེ་བྱས་ནས་ང་ད་ལྟ་གྲོད་ཁོག་ལྟོགས་མི་འདུག་འདྲ་རེད་ཤག་ད་ཡ་ཡ་སྨན་ཁང་ནང་ལ་ཡོད་ད་ལྟ། ད་དེ་རིང་ཞོགས་ཀས་ཌོག་ཊར་སླེབས་ཀྱི་རེད་ཟེར། ཨ་ནི་ཅེག་བྱེད་པ་ར། ཨ་ནི་ཁ་ལག་ཏུ་བཏང་ར། ནང་ལ་ཕལ་ཆེར་བཏང་མདོག་ཁ་པོ་རེད་དེ་རིང་། ནང་བཏང་མདོག་ཁ་པོ་རེད། ཨ་ནི་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་གོ། ཡ་ཡ། ཨ་ནི་ངས་ནང་ལ་བཏང་ན་བཏང་སོང་། ག་ནི་ཨ་ནི་ངས་མེ་སེ་ཇི་ག་ས་བི་ཌིའོ་བཟོ་དོན་ལ་བཟོ་ར། ད་ལྟ་ང་སྨན་ཁང་ལ་ཡོད། ཆུ་ཚོད་ད་ལྟ་ཐུབ་པ་ཟིན་ནོ། ད་ང་ལ་རུམ་པ་རའི་ཝེཊ་རུམ་རེད། པ་རའི་ཝེཊ་རུམ་ནང་ལ་སྐྱེལ་ས་ང་རང་གཅིག་པུ་རེད། སུ་ང་ཡོད་མ་རེད། ད་དེ་རིང་ཨོ་སི་ཏོ་དང་པོ་འདི་ཤི་དགོས་ན་ཞིག་རེད་ཤག་གཅིག་དེ་སྨན་བཏང་བཞག་ར། ཨ་ནི་སྐད་ཆ་བཤད་མི་འདུག་མིད་པ་པ་ར་ན་ནི། ད་དེ་རིང་ང་ཞོགས་ཀས་ཡར་ལངས་ཨོ་སི་ཏོ་ངའི་མིད་པ། ཆུ་མདོ་མིག་ཆུ་བཏང་ན་མི་འདོད། མིད་པ་ན་གི་འདུག་འགྲོ་རེད་ཤག་འགྲོ་རེད། ད་ང་ད་ནི་སྨན་ཁང་ནང་ལ་ཡོད། གཅིན་པ་བཏང་བ་འགྲོ་བསམ་ཟེར་ར། དེ་ནར་སི་སྐད་བཏང་བསམ་ཟེར། རོགས་པ་ཞིག་ལངས་ཡ་དཔེ་དཀའ་ལས་འདུག་ཡར་ལངས་གི་ར། དེ་རྨ་དེ་མཐོ་ཤོས་གི་འདུག་དཔེ་ན་གི་འདུག་ཡ་ཡ། ཨ་ནི་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་ར། ཚང་མ་ལོ་ལ་ཆག་པོ་བྱེད།